བོད་དོན་གྱི་ཁྱབ་བསྒྲགས་དང་མཉམ་དུ་ལ་ཡ་ཅིག་ཀ་སི་ཊ་མར་ལ་ཡ་ཡང་ཅ་ལག་བླུག་ཡ་གི་ཕན་ཐོགས་ཡོད་ཅེས་དོ་ར། ཅལ། དོ་ར་ནི་ཅི་ཅུ་གོ། ये साला, ये मार दिया। कसम से। अब देखना कल। ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་དེ་རིང་ང་ཚོ་དེ་ཨ་ནི་ལྷ་ས་མར་ཀེཊ། དེ་རིང་ང་ཚོ་འདི་རེད། ཨོ་པ་ནིང་བྱེད་དགོས་རེད། ད་དེ་རིང་ང་ཚོ་ཚོང་ཁང་ཉི་མ་དང་པོ་སྒོ་ཕྱེ་དགོས་རེད། ཨ་ནི་ཆུ་ཚོད་8པ་ལ་ཡ། ཚང་མ་འཛོམས་ཚར་ཤག་ར། ཅ་ལག་ཚང་མ་ལོཌ་བྱས་ཚར་ཤག་ད་དེ་འབྱོར་ན་ད་ད་ལྟ་གེ་ཊི་སྒོ་ཕྱེ་གི་རེད་ར། ཨོ་ठीक है, कैसा? ठीक है। बढ़िया। हाँ, ठीक है। དེ་ད་སྒོ་ཕྱེ་བར་ད་བར་ད་འཇལ་ཏེ། ལ་ལ་ཅིག་འདྲ་བོ་སླེབས་ཤག་དེ། ཨོ་ཡ། ཡ་ལགས་སོ། चलो आ जाओ। མཆོད་བཤམས་མཆོད་བཤམས་མཆོད་བཤམས། ཨོ་ད་དེ་རིང་སྨོན་ལམ་ཡག་པོ་བརྒྱབ་སྟེ། चलो अपना गाड़ी अंदर भरो। हाँ, ये पहले इधर अपना दुकान इधर वाला चल। चलो बेटा, शाबाश, आराम से, आराम से चल बेटा। ये देखो ट्रक सब आ गया अंदर अब। चल आराम से बे, गिरने वाला भी है कसम से बे, है ना? इससे ज्यादा तो गिर जाना था बे। ཡ་ད་ང་ཚོ་དེ་ཁྲོམ་ས་དེ་དེ་རིང་ང་དེ་ཁེལ་སོང་། चलो बेटा उधर तो है ना, शाबाश। འདི་བྱས་ན་ང་ཚོ་དེ་ང་དེ་རིང་དེ་བདུན་ཕྲག་གཅིག་དེ་བྱས། བདུན་ཕྲག་གཅིག་རྗེས་ལ་ང་ཕར་མཆོང་འགྲོ་གི་རེད། ད་ང་ཚོ་དེ་སྦལ་ཀོ་ནི་ཕ་གི་རེད། སྦལ་ཀོ་ནི་ཁྲོམ་ས་ལ་ཨ་ནི་བདུན་ཕྲག་གཅིག་རྗེས་ལ་ང་ཕར་སླེབས་ཀྱི་རེད། གཉིས་པ་དེ། ང་ཚོ་དེ་རིང་བརྗེ་པོ་རྒྱག་ནས་སྐོར་ར་རྒྱག་ནས་འགྲོ་དགོས་རེད། ད་ང་ཚོ་དེ་ལ་དམིགས་བསལ་ཞེ་པོ་ཅིག་འདི་ཡོད་རེད། ད་སྐོར་ར་རྒྱག་ནས་འགྲོ་དགོས་རེད་ད་ང་ཚོ། བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ལེ་ད་ད་ལོ་ཡང་རྒྱུན་རིང་པོ་བྱས་ཐུབ་ད། ལོ་ག་ཚོད་སླེབས་ཡོད་མ་རེད། ལོ་གསུམ་སླེབས་ཡོད་མ་རེད། ཨ་ལེ་ལེ་ཡ་ཡ། བདེ་བོ། ཡ་ཡ་ལགས་སོ། གར་ཁྲོམ་ས་གར། འདི་ད་ཡིན་ར་གོ། འདི་བྱས་ད་ཁྲོམ་ས་གཞན་པ་དེ་ཡང་བསྡད་ཡོད་རེད་ད། ए कालू बेटा उठो, कालू बेटा उठो, उठो बेटा। शाबाश। कालू ང་ཚོ་ཁྱི་དེ། ཡ་ད་ཁྲོམ་ས་གཅིག་འདི་དང་པོ་ཁྱེད་དང་པོ་གཅིག་རྒྱག་ཡིན་རོ། ཡིན་ན་ཡང་बढ़िया से एक बार लगा दो ना। शाबाश। ཡ་དེ་འདི་སྟེང་ཡོད་ད་ཁྲོམ་ས་ལ་ར། འདི་དེ་མཁྲེགས་པོ་མཁྲེགས་པོ་ཆགས་ཤག་ཀུར་སི་ལས་ཡ་དོ། ད་དེ་རིང་རྒན་ལགས་ག་རེ་ཕི་རི་འགྲོ་རེད་འདུག་ད། ཡ་ད་ཨ་ཕ་སླེབས་ད་ཨ་ཕ། ཡ་ངའི་ཁྲོམ་རོགས་ཨ་ཕ། ཨོ་ཤེས་རབ། ད་རང་ད། ཀྲམ་ཙ་དེ་ད་ག་འདྲ་ཡག་པོ་མགྱོགས་པོ་ཀྲམ་ཙ་ཡོད་རང་། ཡ་ཡ། རླུང་རྟ་དེ། རླུང་རྟ་དར་ཆེན། ད་ཨ་ཕ་ང་ཚོ་དེ་ཇུས་གཏོགས་རྐུབ་བཀྱག་བསྡད་དེ་ཡོད་རེད། ད་དེ་རིང་ལོས་ལོས་བྱས་ནས་འབོ་ནི་རྒྱག་མེད་ཨ་ཕ། རྒྱག་ཡིན་པས། རྒྱག་ཡིན། འབོ་ནི་ཧ་ལོག་ཟེར་ཡ། འབོ་ནི་ཧ་ལོག་ཟེར་དང་པོ་དེ། ཡ་ད་ད་ད་ཁྲོམ་དུ་གཏམ་ཚ་ཡིན། ད་འདི་འདྲའི་ད་བསྡད་དེ་རོ། ད་འདི་ཇུས་གཏོགས་རྐུབ་བཀྱག་དེ། ད་འདི་ལོས་ལོས་ཅིག་བསྡད་དེ་ཡོད། དཔེ་ལ་མ། འབོ་ནི་རྒྱག་ཡིན་པས། འབོ་ནི་ག་བ་ག་བ་འདི་ཁྲོམ་ས་ནང་འཛུལ་མེད་ཀྱི། ག་བ་ག་ཡ། ད་གནམ་གཤིས་སྐྱིད་པོ་འདུག་ད་ལོ་དཔེ་སྐྱིད་པོ། ཇུས་གཏོགས་རྐུབ་བཀྱག་སྐྱིད་དྲགས་ཡ། ཨོ་ད་ད་འདི་སྐོར་གོ་ཡ་དེ། ད་ལོ་ཚོང་ག་འདྲ་ཡོང་གི་རེད་ད་ཅིག་ཚོང་ཡག་པོ་ཡོང་གི་རེད་བསམ་པ་ར་ཞིག་འདུག་ད། ད་ལོ་ཆར་པ་ཞེ་པོ་རྒྱག་ས་གཞིས་ཆགས་ལ་ཨ། རེད་རེད་རེད། གཞིས་ཆགས་ལ་ཆར་པ་ཞེ་པོ་རྒྱག་ས་ཡ། རེད་རེད། ད་ད་ལོ་སོ་ར་བཙོང་མཁན་ཚང་མ་ལ་ཚོང་ཡག་པོ་ཡོང་རེ་བ་ཡོད་ར། རེ་བ་ད་ང་ཚོ་གཙང་མ་ཅིག་ལོག་གིན་ད། རེད་རེད། ད་ད་པོ་ར་བཙོང་བྱས། རེད་དངོས་གནས་ད། ཏག་ཏག་རྒྱང་། ཨོ་དེ། རེད་དངོས་གནས་རེད། ལགས་སོ་ར། ད་དེ་རིང་འདི་མི་སྐོར་མི་འདུག་འབོ་ནི་ཕོག་ས་མ་རེད་ད། འདུག་ད། आज बोनी होगा नहीं होगा यार। हाँ? भगवान का दया धर्म है। अच्छा, अच्छा। बस हम लोग नहीं किया ना। बोनी नहीं हो इसते को। कस्टमर छे ये थोड़ा जो दो नीचे। देखो। རྒན་ལགས་ཆ་གཏོང་འགྲོ་བ། དེ་ཉི་འགྲོ་ད་འགྲོ་འགྲོ་ལ་དེ་སྒུག་དེ་ད་འགྲོ་ཨ་བ། ཇ་འཐུང་། བོ་ནི་བོ་མ་སོང་ལེ། ད་འདི་ལ་ཇ་འཐུང་ག་འགྲོ་ན་འགྲོ། ཡོད་རེད་ཡོད་ཇ་ཡོད་རེད། ཨ་ཕ་རང་གི་ཨའི་ཊམ་དེ། बाजार से लस्सी, मावा, कुल्फी। यहाँ बाजार लगा है ना हम लोग। ཞིམ་པོ་ཞིམ་པོ་ཡོད་ལ་དེ་ག་ལ་བར་ད། बादाम ཁོ་དེ་ལ་བར་बादाम शेक ལ་ཡིན་པས། बादाम शेक, काजू शेक ཡོད། འདི་ལ་ཆུང་བ་ཉོ་རྒྱུ་ཡོད་རྒྱུ། इसमें छोटा नहीं है भैया? काजू शेक इसमें छोटा भी है ना? हाँ। ག་རེ་འཐུང་ངས། ཡ་ལ་ག་རེ་འཐུང་ངས། ཨ་ཕ་ག་རེ་ཡག་པ་ད། बादाम ཡག་པོ། རེད། ཡ་ད་འདི་ཇ་བཏུང་བ་ད་འདི་ཡག་ས་རེད། हाँ देना भैया। ཨ་མ་ཞིམ་པོ་འདུག क्या बात है। ཞིམ་པོ་འདུག་དངོས་གནས་འདུག་ཀ་ཇུ་དངོས་གནས་རྫུན་མ་ཡིན་ན། དངོས་གནས་རེད་ཡ། རྫུན་མ་ག་ལ། རྫུན་མ་ཡོད་ད་དེང་སང་། ए वजन, बोनी किया? आज बोनी नहीं होगा ना, फिर आटा फेंकेगा सही में। आटा शुरू हो गया। हाँ, आटा लेके आया मैं। हाँ, बोनी, कसम से बोनी नहीं करेगा, देखना, तुम दोनों का आटा फेंकेगा, घर में आएगा ना। सही में आज आटा फेंकना पड़ेगा, मेरे को भी फेंकना पड़ेगा साथ में ना। आज बोनी नहीं होगा बे, कसम से। हाँ, इसको फेंका था। एक को फेंका था ना, इसको फेंका था मैंने। हाँ, आटा इसको फेंका। इसके बाद कितना अच्छा हुआ ना, धंधा अच्छा चलिस ना। आटा फेंकने के बाद चले नहीं चले, सच बोलना। चलिस। हाँ, आटा फेंकना पड़ता है। པིས་ག་ཚོད། ད་འགྲིག་པ་རེད་ད། ད་ང་ཡོད་མ་རེད་ད་དེ་རིང་། अब हमारा नहीं है, बोनी नहीं हुआ अबे। अब हमको आटा फेंकना पड़ेगा सही में, है ना? ठीक है। ཡང་ད་ང་ཚོ་དེ་ལྷ་ས་མར་ཀེཊ་གི་ང་ཚོ་དེ་ལས་ཁུངས་དེ་སོང་དེ་ད་དེ་རིང་དེ་ཡོད་དེ་ཅ་ལག་བླུག་ཡ་དེ་དེ་ནང་ལ་ད་ང་ཚོ་དེ་འདི་ནང་ལ་ཡ་ང་ཚོ་ད་ཅིག་བོད་དོན་དང་། भारत तिब्बत मित्रता अमर रहे ཟེར་དོ། तिब्बती ल्हासा मार्केट། ང་ཚོ་འདི་ཀེ་རི་བེག་དེ་སྤྲད་དགོས་རེད་བ། ཀེ་རི་བེག་སྤྲད་དགོས་ཡ་དེ་བོད་དོན་གྱི་ཁྱབ་བསྒྲགས་དང་མཉམ་དུ་ལ་ཡ་ཅིག་ཀ་སི་ཊ་མར་ལ་ཡ་ཡང་ཅ་ལག་བླུག་ཡ་གི་ཕན་ཐོགས་པོ་འདུག་བ། བྱས་ཙང་ནི་ང་རང་ཚོའི་ས་བཀྲ་འདི་ནང་ལ་ཡ་བོད་དེ་ཨ་ནི་ཅིག་རང་བཙན་གྱི་རྒྱལ་ཁབ་ཡིན་པའི་གི་དེ་བོད་ཀྱི་ས་བཀྲ་འདི་བྱས། འོ་དེ་འདྲ་བྱས་རེད། ཨ་ནི་རྒྱབ་ལོགས་དེ་ལ་ད་ང་ཚོ་ག་རེ་བྲིས་ཡོད་རེད་དེ་གོ། རྒྱབ་ལོགས་དེ་ལ་ད་འདི་རེད་བ། འདི་བྲིས་ཡོད་རེད། भारत तिब्बत मित्रता अमर रहे རེད་བ། ཕེན་སི་ག་རེ་ཨའི་ཊམ། འོ་དེ་འདྲ་ད་མཉམ་དུ་ང་ཚོ་ཁྱབ་བསྒྲགས་དང་མཉམ་དུ་ད་གལ་ཆེ་ཤོས་དེ་ཨ་ནི་གཉིས་ཕན་རེད། ད་འདི་ཀ་སི་ཊ་མར་ལ་ཕན་ཡ་བྱས། ང་རང་ཚོ་ལ་ཡ་བོད་དོན་དང་མཉམ་དུ་ཨ་ནི་ཅིག་གི་དྲིལ་བསྒྲགས་བྱེད་དགོས་རེད། ད་འདི་ལ་ཡང་འགྲོ་སོང་མང་པོ་འགྲོ་དགོས་རེད་བ། རེད་བ། འོ་འགྲོ་དགོས་རེད་ད། འདི་ད་དེ་འདྲ་ང་ཚོ་ཁྲོམ་ས་གཞི་བཟུང་གི་ཤོག་ལག་རེད། ད་ལྟ་བཀྲམ་གི་རེད་ར། ད་བགོ་བཤའ་རྒྱག་ཡ་གི་ད་ལྟ་དེ་གྲ་སྒྲིག་བྱེད་དགོས་རེད་ང་ཚོ་དེ། བགོ་བཤའ་རྒྱག་ཡ་ཡིན། འདི་ཡིན་དུས་ད་ལ་ཁོང་ཚོ་ནམ་བར་དང་པོ་ནས་བྱས་ནས་འདུག་བྱས་ནས་ནི་ཀེ་རི་བེག་འདི་ཆུང་བ་འདི་འདི་ཚོ་སྤྲད། ལ་ས་བསོད་ནམས། ལུགས་འདི་ཨ་ཕ་འདི་འདི་ཤ་ཚ་ལུགས་འདི། What is your name? बोलिए ना भाई। Tell me, yaar, please. He is an educated person here. What's your name? My name is Dilip. Wow, yeah. Very sweet name, yeah. What is your father name? My father's name is Dutta. Oh, yeah. His father name is Dutta, yaar. Educated person, yaar. ཉི་མ་ཉིན་གང་འདི་ན་བསྡད་ཡིན་ད། ད་དུང་འདི་ད་བོ་ནི་ཕོག་མ་སོང་ཨ་ཕ་ང་གཉིས། ད་ཉིན་ཁོ་ལ་ཨ་ཏྲ་གཏོར་ཡིན་པ། འདི་ཉིན་མོ་འདི་ཚོང་ཡག་པོ་ཞུ་ཞུ་ཟེར་སང་ཉིན་རེད། ཧོ་ད་ན། जाते समय जब मैं गेट में मैंने मारा था आटा। རྐུབ་ལ་ངས་ཨ་ཏྲ་གཏོར་ཡིན་པ། बोनी मारिस? नहीं मारिस। आटा लेके आया मैं, सफेद आटा। हाँ। यहाँ से तो बोनी मार दिया। अब ये नमदा देखो, बुन जाए। बोनी जाए बे। हाँ। जाए बे। बोनी जाए तो बोनी लाता। नहीं मारिस। मोजा मारा, चलो ठीक है, फिर तो बच गया बे। བ་ཅི་རྒྱལ་ལེ། བོ་ནི་མ་རིས་ལ་ཡིན་པ། མ་རིས་ལ་ར་མོ་སྒོ་དྲུག་བཏང་གི་འདུག་མོ་ཇ་ཅིག་བཙོང་འདུག་ཨ་ལེ་བ་ཅི་རྒྱལ་ལེ། ཕྲུག་དེ་བཙོང་གི་ནམ་ད་ད་ད་ཀུན་ཅོ་སང་བཏང་ཚར་ནམ་ད་ད་ག་བ་ལ་གར་ཉི་མ་དེ་ཉིམ་ཞིག་བུར་བ་ཡ། བོ་ནི་མ་རིས། नहीं मार, कसम से। चलो, अभी नहीं, नहीं, सुनो, जब बंद करने से पहले है ना, एक साइड में बैठ जाना। जो जो बोनी नहीं मारा है ना, नहीं, हम वो प्रधान को बोल दिया है ना, आटा लेके आएगा, ठीक है? सफेद आटा मारना है। ཨ་ཊ་ཏོ་རེ། ད་ཨ་ཊ་མ་ཏོ་ན་ར་སང་ཉིན་ད་ཨ་བ། ཨ་ཊ་མ་ཏོ་ན་སང་ཉིན་ཡང་རྐུབ་ན་འགྲོ་གི་རེད་ད། དངོས་གནས་འགྲོ་གི་རེད། ད་ཨ་ཊ་ཏོ་བའི་མང་པོ་འདུག་མི་མང་པོ་འདུག་ཡ་ད་ང་ཚོ་དེ་ད་ལྟ་དུས་ཚོད་ཟིན་འགྲོ་འདུག་ར། དེ་ང་ཚོ་པར་དཱན་གྱི་འཐུས་མི་གི་ད་ད་ལྟ་དེ་ཌིའུ་ཊི་ཅེག་ཅིག་འདུག་ར། ཚང་ཚང་མ། ལྡེ་མིག་ཨོ་ད་ལེས། ཧ་ལོ། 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 ཨོ་དེ་རིང་གི་ཨ་ནི་མཚན་སྲུང་གི་ཐོ་གཞུང་དང་པོ་དེ་རྡ་ས་བསོད་ནམས་ལ་རེད་ཤག་ཨ་ནི་མཚན་སྲུང་གི་ཅ་ལག་ལེན་ག་ཨ་ནི་ཕེབས་རོགས་གནང་། རྡ་ས་བསོད་ནམས་ལ་མཚན་སྲུང་གི་ཅ་ལག་ལེན་ག་ཕེབས་རོགས་གནང་། ད་དེ་རིང་ཨ་ཊ་རག་མ་སོང་ད། ད་ད་ལྟ་ཕར་འགྲོ་ཡིན། ལས་ཁུངས་ནང་འཚོལ་ག་འགྲོ་ཡིན་པ་ཨ་ཊ་རག་མ་སོང་། ད་སྒོ་རྒྱག་ཡ་དུས་ཚོད་སླེབས་སོང་བཞག་པ། ཨ་ཊ་རག་མ་སོང་གི། མི་འདུག་ཨ་རེ། कसम से मेरे को छोड़ बा। དེ་རིང་ཉི་མ་དང་པོར་སང་ཉིན་ཞག་ཡོད་རེད། ཨ་ལ་ལ། ཨ་ཅག་ཅག་བྷུ་ལུ་ཀ་ལར་གཅིག་ལ་ཕར་ཏེ། དེ་རིང་གོམ་ན་ཆགས་ད། ཤེས་རབ་བཙོང་ཡིན་པས། བཙོང་རྒྱག་ཡིན་པས། བཙོང་ཡིན་པས་ལེ། བཙོང་ཡིན་པས་ལེ། གཅིག་པ་རེད་ང་གཅིག་པ་རེད། ཡག་པོ་ཏག་ཏག་རེད་ད། རེད་དེ་རིང་ཨ་ཊ་གཅིག་པ་རེད་ད་ཨ་ཊ་རག་མ་ཟེར་ངས། अभी है ना घर जाके मारेगा ठीक है। ཨ་ཕ། དེ། དེ་ཆུ་ཚོད་9་པ་ལ་སོ། ཨོ་དགུ་དང་སྐར་མ་6་ཟིན་ཙམ་ཞིག་ཚ་ས། ये लग गया, सीटी लग गया। चलो बेटा, जल्दी आ। ད་དྲག་ཤོས་ཀོ་ར། पन्नी निकाल बेटा यार, यहाँ से यार, मेरे भाई। पन्नी निकाल दे यार, कसम से यार। सब अभी लाइट बंद कर देगा 1 मिनट में। हाँ, पकड़, पकड़, जूता। हाँ, शाबाश। हाँ, पार, हाँ। इसको छोड़ दो, उसमें डाल दे। अपना इसको खोल। हाँ। ད་ངས་ཁོ་སྙིང་རྗེ་གསར་པ་རེད་ད། ཁོ་གསར་པ་རེད་ལས་ངས་མི་ལ་དེ། दिख रहा हो, ऐसा नहीं पे, दो पे लगा। चलो। अब अपना रस्सी खींच पे क्या कर रहे हैं? दूसरा क्यों खींच रहा है? गजब यार। ऐसे करना, इसको बाहर कर दे। 1 मिनट, हट जा। हाँ। तोर वाला खींच। हाँ, खींच, खींच। हाँ, ये। शाबाश, ये। ये हो गया ना, हाँ। ད་མགྱོགས་པོ་མགྱོགས་པོ་མ་བྱིན་དེ་འདྲ་ཡོད་རེད་ད། ཡ་ཨ་ཕ་གུ་ཌ་ནའིཊ། རེད་རེད། རེད་བེག་འདི་སྐྱེ་སེམས་པས། ཨ་ལ་ལ། ཨ་ལ་ལ། ད་དེ་དེ་རིང་གི་ཌིའུ་ཊི་ཀོ་མན་ཌར། ཌིའུ་ཊི་ཀོ་མན་ཌར་དེ་རིང་མིང་ཤུ་ལོ་གོ་ཏུ་ད། ཀོ་མན་ཌར་ཨོ་ཕི་སར། སྒྲོལ་མ། ང་ལ་བཙོང་ཡིན་དེ་རིང་། ཨ་ལེ་ད་འགྲིག་པ་རེད་ད། पीछे निकल, हाँ, हाँ, थोड़ा इधर, इधर, इधर हो जा। हाँ, शाबाश, हाँ, मारना आटा। ये तो बस, चल, कुमना सांग था दे। चल, दूता आ जाओ। दूता आ जाओ। ये साला, ये मार दिया, कसम से। अब देखना कल, अब हमको मार बे, हमको मार, चल। हाँ, वीडियो जोर से मार। हाँ, ये हो गया। ད་ཏོ་དེ་ཡང་འདི་རེད་ད་གཏོར་མཆོད། བྱས་ཙང་དེ་རིང་རྐུབ་ནག་ཅིག་ནི་ནང་ལོགས་རེད་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ངའི་རོགས་པ་གཉིས་དེ་ད་རྩམ་པ་གཏོར་ང་རང་རྩམ་པ་ཅིག་གཏོར། ཨོ་དེ་འདྲ་བྱས་ད་དེ་རིང་དེ། ད་སང་ཉིན་ལྟ་ཡིན་ད་ག་འདྲ་འདུག་སང་ཉིན་ཏན་ཏན་རྐུབ་ནག་སང་འགྲོ་གི་རེད། ཡ་ཡ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡ་དང་ཨ་ནི། གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། རྗེས་མའི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།